བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་ལྟར་སྤྱི་ཟླ་6་པའི་གི་ཚེས་26་དེ་འཛམ་གླིང་ནང་ལ་ཡ་ཨ་ནི་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཞེས་བྱས་འདུག་ཅེས་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ཉིན་མོ་འདི་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ངོས་ནས་འདུག་ཅེས་སྲུང་བརྩི་ཞུས་ཡོད་པ་མ་ཟད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་། ད་ག་ནང་བཞིན་གྱི་བོད་ཀྱི་93་གྱི་ལས་འགུལ་ཚོགས་པ་དང་བཅས། ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པ་བཅས་ནས་ད་རྒྱལ་སྤྱིའི་མནར་གཅོད་ཉིན་མོ་འདི་དང་འབྲེལ་བའི་ཐོག་ནས་ལས་འགུལ་ཁག་ཅིག་སྤེལ་གནང་ཡོད་རེད། དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཟེར་ཉིན་མོ་འདི་དང་འབྲེལ་བའི་སྐོར་ལ་ཡང་ཨ་ནི་བགྲོ་གླེང་ཞུ་ཡས་དང་། ཨ་ནི་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་འདི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་མང་ཚོགས་འཕྲོད་བསྟེན་ཚན་པའི་གི་ཨ་ནི་འདིའི་ནང་ལ་ཡང་ཨ་ནི་ཅིག་མནར་གཅོད་ཚན་པའི་གི་འབྲེལ་ཡོད་ལས་བྱེད་བསོད་ནམས་སྒྲོལ་མ་ལགས་དང་། ད་ག་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཁོང་རང་གཉིས་འདུག་ཅེས་མཉམ་ཞུགས་གནང་གི་ཡོད། དང་པོ་དེ་ལ་ཡང་རྣམ་པ་གཉིས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དང་པོ་དེ་ད་ཚེ་རིང་མཚོ་མོ་ལགས་ལ་ཞུ་གི་ཡིན། ད་ལོ་ལྟར་སྤྱི་ཟླ་6་པའི་གི་ཚེས་26་འདི་ཨ་ནི་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཞེས་བྱས་འདུག་ཅེས་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ད་ཁྲིམས་ཐོག་ནས་བཤད་པ་རེད་ན། ད་ཅིག་མནར་གཅོད་ཟེར་ཡ་འདི་ངོས་འཛིན་འདི་ག་འདྲ་ཅིག་ལ་གནང་དགོས་ཀྱི་རེད། ད་ག་ནང་བཞིན་གྱི་ད་ཉིན་མོ་འདི་ད་ཅིག་འགོ་ཚུགས་སྟངས་འདྲ་བོ་འདི་ག་འདྲ་རེད། འདི་ཅིག་ཚུགས་དགོས་ཡ་གི་ཅིག་དམིགས་ཡུལ་འདྲ་བོ་འདི་ག་འདྲ་ཆགས་ཀྱི་ཡོད་རེད། ལགས། ད་མནར་གཅོད་ཟེར་ཡ་དེ་སྤྱིར་བཏང་ནས་ང་ཚོའི་གི་རྒྱལ་སྤྱིའི་ཁྲིམས་ཐོག་ནས་འགྲེལ་བཤད་ཅིག་རྒྱག་པ་རེད་ཞེ་ན། ད་འདི་ཨ་ནི་མི་གཅིག་གི་ཨ་ནི་ལུས་དང་སེམས་གཉིས་ཀ་ལ་ཨ་ནི་གཞུང་གི་ངོས་ནས་ཨ་ནི་ཡང་ན་གཞུང་གི་སྐུ་ཚབ་བྱས་བྱས་ཉེན་རྟོག་པ་དང་ད་ག་ནང་བཞིན་དམག་མི་རིགས་དང་འདི་གས་ཀྱིས་ཨ་ནི་གནོད་ཚབས་བསྐྱལ་ཅིང་གནོད་བསྐྱལ་བྱས་མི་དེ་གི་གཟུགས་པོ་གཅིག་པུ་མ་རེད། ད་ག་ནང་བཞིན་ཁོ་རང་གི་སེམས་ཁམས་ལ་གི་གནོད་བསྐྱལ་དང་འདི་གས་ཅིག་ལ་ཨ་ནི་ངོས་འཛིན་བྱེད་དགོས་རེད། ཨ་ནི་སྤྱིར་བཏང་ནས་འདི་སྤྱི་ཟླ་6་པའི་གི་ཚེས་26་སྲུང་བརྩི་བྱེད་དགོས་ཡ་རྒྱུ་མཚན་འདི་ག་རེ་ཆགས་ཀྱི་འདུག་ལབ་པ་རེད་ཞེ་ན། ཨ་ནི་1987་ལོ་ལ་ཨ་ནི་སྤྱི་ཟླ་6་པའི་གི་ཚེས་26་ལ་ཨ་ནི་མནར་གཅོད་འགོག་རྒོལ་བྱེད་ཡ་གི་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་ད་དམ་ཡིག་ཅིག་ཡོད་རེད་བ། དམ་ཡིག་དེ་ཨ་ནི་གཏན་ལ་ཕབ་རེད། གཏན་ལ་ཕབ་པའི་ཉིན་མོ་དེ་ཚེས་26་སྤྱི་ཟླ་6་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་ཟླ་12་ཀྱི་1997་ལོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཡོངས་ཀྱི་གྲོས་ཚོགས་ངོས་ནས་ཨ་ནི་ཉི་མ་འདི་ཨ་ནི་ང་ཚོའི་གི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་མནར་གཅོད་འགོག་རྒོལ་བྱེད་ཡ་གི་ཉིན་མོ་འདི་སྲུང་བརྩི་བྱེད་ཀྱི་ཡིན་ཟེར་ལབ་འདུག་བྱས་ནས་ཅིག་ད་ང་ཚོས་སྲུང་བརྩི་བྱེད་ཡ་གི་ད་འཛམ་གླིང་ག་བ་ག་ས་ལ་སྲུང་བརྩི་བྱེད་ཡ་གི་ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། དེ་ནས་བསོད་ནམས་སྒྲོལ་མ་ལགས། ད་ད་ལྟ་ད་ཅིག་འཕྲོད་བསྟེན་ལས་ཁུངས་ནང་ལ་ད་མང་ཚོགས་འཕྲོད་བསྟེན་གྱི་ཁྱབ་ཁོངས་ནང་ལ་ཡ་ད་མནར་གཅོད་ཚན་པ་ཞེས་བྱས་ཚན་པ་ཅིག་འདུག་ཅེས་ཟུར་འཛུགས་གནང་འདུག་ད་འདི་མནར་གཅོད་ཚན་པ་ཟེར་ཡ་འདི་གི་ད་ཅིག་དུས་རྒྱུན་གྱི་ད་ལས་ཀ་འདྲ་བོ་འདི་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་རེད། ད་ག་ཚོད་རེད་ཟེར་ན། གཙོ་བོ་དེ་ང་རང་ཚོ་ད་ལྟ་གནས་སྟངས་ཆེན་བོད་ནས་ཆབ་སྲིད་བཙོན་པ་མང་པོ་ཞིག་ཕེབས་ཀྱི་ཡོད་རེད་བ། ད་ཁོ་རང་ཚང་མ་ལ་དེ་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་རེད། ལུས་ཀྱི་མནར་གཅོད་གཅིག་པོ་མིན་པར་སེམས་ཀྱི་མནར་གཅོད་ཕོག་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་དཔེ་ཆ་བཞག་ན། ད་ང་ཚོ་འཕྲོད་བསྟེན་ལས་ཁུངས་ར་ཆ་བཞག་ན། ད་ལས་ཁུངས་ཀྱི་ད་ལྟ་མནར་གཅོད་སྡེ་ཚན་འགོ་ཚུགས་ནས་ད་ལྟ་བར་དུ་ལ་ཡ། ད་ཆབ་སྲིད་བཙོན་ཟུར་འབྲེལ་ཆགས་འབྲེལ་ཡོད་ཟེར་ན་མི་ཁྱོན་བསྡོམས་ད་660་ཙམ་ཞིག་ད་ལྟ་བོད་ནས་ཕེབས་ཡོད་རེད། ད་ཁོ་ཚོ་ལ་ཡིན་པ་ན་ཆ་བཞག་ན། ད་བོད་ནས་ཚུར་ཕེབས་དུས་ཙམ་པ་ལ་ཡ་ཚང་མ་ལོ་ད་རྦད་དེ་བློས་བཏང་བྱས་ནས་ཕེབས་ཀྱི་ཡོད་རེད་བ། བློས་བཏང་བྱས་ནས་ཕེབས་ཡོང་དུས་ཙམ་པ་ད་དེ་བཙན་བྱོལ་ནང་ཚུར་འབྱོར་བྱེད་དུས་ཙམ་པ་ཁོ་རང་ཚོ་ལ་ད་བརྟེན་ས་ག་གེ་ཅིག་མེད་དུས། དབུས་བོད་མིའི་སྒྲིག་འཛུགས་ནས་ད་འདུག་བཞག་བཞག་ན་འགྲིག་གི་ཡོད་མ་རེད་བ། ཁོ་རང་ཚོ་ད་དེ་ག་སེ་བློས་བཏང་བྱས་ནས་ཚུར་ཕེབས་བྱས་དེ་ལ་རེ་བ་བཅོལ་དུས། ང་ཚོས་གི་ད་ཁོང་ཚོ་ལ་ཡ་ད་དེ་ལ་ཡ་ལས་བྱས་ད་མེད་ཚེ་མ་སོང་ནས་ད་བསྐྱར་གསོ་བྱེད་ཡག་གི་ད་ཁོ་རང་ཚོ་ལ་ཡ་ད་ཅིག་རོགས་སྐྱོར་བྱས་ཆོག་ར། འོང་འདྲ་ཞིག་ད་ང་ཚོ་མཐུན་འགྱུར་སྤྲད་དགོས་རེད། ད་གཙོ་བོ་དེ་ག་འདྲ་ར་ཞིག་རེད་ཟེར་ན། ད་ཁོ་རང་ཚོ་བོད་ནས་ཚུར་ཡོང་དུས་ཙམ་པ་ག་གེ་ཅིག་མེད་དུས་ང་ཚོས་ནི་ཁོང་ཚོ་ལ་ཡ་དང་པོ་ད་ག་རེ་ཟེར་ར། ད་ཁྱིམ་ཚང་བསྐྲུན་ཡག་ཆེད་དུ་ང་ཚོས་གི་ད་ལྟ་དེ་ནང་ཆས་མཐུན་འགྱུར་ཟེར་བྱས་ད་ཁོ་རང་ཚོ་ཅིག་ཕུལ་དགོས་རེད། ད་དེ་དཔེ་ཆ་བཞག་ན་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་ཟེར་ཡོད་ཨ་ལོགས་ཀ་རེད་བ། འོ་ནི་ད་ཆབ་སྲིད་བཙོན་ཟུར་ལ་ཡ་ད་ལོགས་ཀ་1000་ཕུལ། འབྲེལ་ཆགས་འབྲེལ་ཡོད་3000་ཕུལ་དགོས་རེད། ཨ་ནི་དེ་ནང་བཞིན་གྱི་ཁོ་རང་ཚོ་ལ་ད་དེ་ལས་ཚར་ནས་ག་རེ་ཟེར་ན། ད་གཅིག་ཁྱད་པར་ག་རེ་ཟེར་ན། ད་སྐད་ཡིག་དཀའ་ངལ་ཞེ་པོ་ཡོད་རེད་བ། ད་བོད་ནས་ཕེབས་དུས་ཙམ་པ་ལ་ཡ་ང་ཚོ་ཧིན་དི་དང་ཨིན་ཇི་ཟེར་ད་བོད་ནས་འབྲེལ་བ་ཁོ་རང་མེད་དུས་དེ་ཚུར་སླེབས་དུས་ཨ་ནི། སྐད་ཡིག་དཀའ་ངལ་ཞེ་པོ་ཡོད་དུས་ཙམ་པ་ཁོ་རང་ཚོ་ལ་ད་གཞིས་ཆགས་པ་ལ་ཉེ་ལ་ཡ་དེ་ལ་རྟེན་གཞི་ཞིག་བྱས་པ་ལ་ཡ་ཏིས་དུས་ཚོད་འགོར་གྱི་རེད་བ། ཨ་ནི་ལས་ཀ་འཚོལ་ཡ་ཁག་པོ་ཡིན། ད་ཁོང་ཚོ་ལོ་3་ཙམ་རིང་ལ་ཡ་ཨ་ནི་གཞུང་ནས་ད་རྨང་གཞི་ལ་ལོ་3་ཙམ་རིང་ཁོང་ཚོ་ལ་ཡ་འཚོ་སྣོན་ཞིག་གནང་གི་ཡོད་རེད། ད་འཚོ་སྣོན་དེ་ལ་བརྟེན་བྱས་ད་ཁོང་ཚོ་དེ་ལ་ཡ་ཨ་ལས་ཉེ་ལ་ཡ་སྐད་མ་བཟོ་ནས་ཅིག་སྦྱང་ཡ་ཆེད་དུ་ཁོང་ཚོ་དུས་ཚོད་ལོ་3་དེ་གི་ནང་ལ་ཡ་ཁོ་རང་ཚོ་ལ་ཡ་ད་དེ་ག་ཟེར་ཁོར་ཡུག་ཚང་མ་ལོ་ལ་གོམས་འདྲིས་ཡོང་ཡ་ཆེད་དུ། ཨ་ནི་ང་ཚོ་གསུམ་ལོ་ད་འཆར་གཞི་བྱས་ན་ལོ་3་རེད། ད་རྩ་འཛིན་ཡིན་ན་ནི་ད་ཡང་དེ་ལ་གནས་སྟངས་དཔག་པའི་ང་ཚོ་བཟོ་དགོས་རེད་བ། དཔེ་ཆ་བཞག་ན་བོད་ནས་ད་ཆབ་སྲིད་བཙོན་ཟུར་དགུང་ལོ་བགྲེས་པོ་འདྲ་ཕེབས་དུས་ཁོ་རང་ཚོ་དེ་ཕེབས་ཚར་སོང་ན་ད་ཕྱག་ལས་གནང་ཡ་ཁག་པོ་ཞེ་པོ་རེད་བ། འོ་འདྲ་ཡིན་དུས་ཙང་གཞུང་གིས་ཡང་ཁོ་རང་ཚོ་ལ་ཡ་ཐུགས་བཞེས་གནང་ནས་ད་དེ་ལོ་སྤར་ཡག་ད་འདྲ་གི་ད་ཅིག་ཁོ་རང་ཚོ་གནང་དགོས་རེད། ཨ་ནི་དེ་ལ་ཡ་ད་ཁང་གླ་དང་ད་འཚོ་སྣོན་མཉམ་དུ་གནང་དགོས་རེད་བ། ད་ཁ་ཤས་ཁོ་རང་ཚོ་དཔེ་ཆ་བཞག་ན་བོད་ནས་ཚུར་ཕེབས་དུས་ད་རྒྱ་གར་ནང་ལ་ཡ་ད་སྐོམ་ཆས་འདྲ་ཡོད་རེད་བ། སྐོམ་ཆུ་འདི་འདྲ་ཡག་པོ་ཡོད་དུས་ཚོད་མ་ད་ལ་ཡ་ད་བཞུགས་ཤག་ལ་ད་སེམས་ཁྲལ་གནང་དགོས་མེད་ན་ང་ཚོ་ཁོང་ཚོ་ལ་ད་འཚོ་སྣོན་ཕྱུག་པོ་ཞིག་ཕུལ་དགོས་རེད་བ། ད་ཁ་ཤས་ཕུལ་ནས་ཚུར་ཡིན་དུས་ད་དུ་བ་ལ་ཡ་སོ་སོ་ཆ་སྟེང་སྟེང་མི་འདུག་ཟེར་ན་ང་ཚོས་ད་ཁང་གླ་ཚུད་ད་ཨ་ནི་འཚོ་སྣོན་མཉམ་དུ་ད་6000་ཙམ་ཕུལ་དགོས་རེད། ད་ཁང་གླ་ཕུལ་མི་དགོས་ད་ཁོང་ཚོ་3500་ད་ཟླ་བ་རེ་རེ་འོ་དེ་ཕུལ་བཞག་རེད་བ། འདི་ན་དབྱེ་བ་གཅིག་ག་འདྲ་རེད་ཟེར་ན་ད་གྲྭ་བཙུན་ཁོ་རང་ཚོར་ད་གྲྭ་པ་དང་ཨ་ནེ་ཡིན་པ་ཡིན་ན་ད་ཡིན་ཡ་བྱས་ན་ཁོ་རང་ཚོར་ད་དགོན་སྡེ་ཁག་ལ་ཡ་བཞུགས་ཡ་ཡོད་རེད་བ། ད་དགོན་སྡེ་ཁག་ལ་ཡིན་ན་ཁོ་རང་ཚོར་བཞུགས་ཤག་ལ་སེམས་ཁྲལ་ཡོད་མ་རེད། ཞལ་ལག་ལ་སེམས་ཁྲལ་ཡོད་མ་རེད་བ། ད་ཡིན་ནའི་ང་ཚོས་ཁོ་རང་ཚོར་ག་རེ་ཟེར་ན་ད་ཕན་ཚུན་ནམ་རྒྱུན་གྱི་བེད་སྤྱོད་བཏང་ཡ་བཟོས་བྱས་ལག་ནས་ཚོས་ཟླ་བ་རེར་1000་རེ་རེ་ཕུལ་དགོས་རེད། ད་འདི་འདྲ་ཅིག་རེད། དེ་ནས་ཡང་ང་ཚོ་ག་རེ་གནང་དགོས་རེད་ཟེར་ན་ཁོ་རང་ཚོར་སྨན་གྲོན་འདི་ད་བོད་ནས་བཙོན་ཁང་ནང་ལ་འཛུལ་མཁན་དེ་ཚོ་བོད་ནས་ཚུར་ཕེབས་དུས་ཙམ་པར་གཟུགས་པོ་ཧ་ལམ་གཅོང་གི་རེད་བ། མང་ཆེ་ད་བཙོན་ཁང་ནང་ཕེབས་ཚར་དུས་ཡང་མིན་ན་སྙིང་གི་ན་ཚ་ཡང་མིན་ན་མགོ་ན་ཚ་མཁལ་མ་ན་ཚ་ད་ཁོ་རང་ཚོ་མང་ཆེ་ད་ན་ཚ་ཞིག་ད་ཡོད་ཡོད་རེད་བ། ཚུར་སླེབས་དུས་འདི་ག་ནས་ང་ཚོ་ད་དེ་རྒྱ་གར་གྱི་ཁོར་ཡུག་ཁོ་རང་ལོགས་ཀ་ཡིན་དུས་ཙམ་པ། འོ་དེ་ཡིན་དུས་ཙམ་པ་ད་གཟུགས་པོ་དེ་ཡར་གསོ་ཡག་ཆེད་དུ་ང་ཚོས་ཁོང་ཚོ་ལ་ག་རེ་བཟོས་རེད་ཟེར་ན། ད་གཟུགས་པོ་སྨན་བཅོས་ཀྱི་རོགས་སྐྱོར་དེ་ལོ་10་ཏག་ཏག་བཟོས་རེད་ད། དེ་ང་ཚོའི་གི་ད་ནི་ལས་གཞི་ནང་འཛུལ་ནས་ལོ་10་དེ། ལོ་10་དེའི་རིང་ག་ལ་ཡ་ད་ང་ཚོ་ག་རེ་བཟོ་དགོས་རེད་ཟེར་ན་ཁོ་རང་ཚོ་ད་བདེ་ལེགས་སྨན་ཁང་དང་སྨན་རྩིས་ཁང་ཡིན་ད་ཁྱད་པར་གང་ཡང་མ་རེད། ད་ང་ཚོས་100%་ཕུལ་དགོས་རེད། ཁོ་རང་ཚོ་ལ་ཡ་སྨན་ཁང་ག་རེ་ད་སྨན་ཁང་ཕྱི་ཁ་ལ་མཚམས་མཚམས་ད་གཤག་བཅོས་གནང་དགོས་ཁེལ་གྱི་འདུག་བ། ཅིག་མཁལ་མ་རེད་ད་སྙིང་ན་ཚ་ད་ང་ཚོ་ནད་པ་མང་པོ་ཡོད་རེད་ཁོ་རང་ཚོ། ཨེ་འདྲ་ལ་ད་དེ་སི་དབྱེ་བ་རེ་བཞོར་བ། ང་ཚོ་སྨན་ཁང་ཕྱི་ཁར་ཕེབས་ད་ཆབ་སྲིད་བཙོན་ཟུར་ལ་ཡིན་ན་ང་ཚོས་100%་ཕུལ་དགོས་རེད། ད་དེ་འབྲེལ་ཆགས་ལ་ཡིན་ན་80%། ཨ་ནི་འབྲེལ་ཡོད་ལ་ཡིན་ན་55%་ཕུལ་དགོས་རེད། ད་ཁོ་རང་ཚོ་ལ་ཡང་འདི་གམ་གཅིག་དཀའ་ངལ་ག་རེ་ཡོད་ཟེར་ན་བོད་ནས་ཚུར་ཕེབས་དུས་ད་རྒྱ་གར་སྨན་ཁང་ཕེབས་དུས་ཡང་འདི་སྐད་ཡིག་དེ་དཀའ་ངལ་རེད་བ། འདི་སྐད་ཡིག་དེ་དཀའ་ངལ་ཡིན་པ་ཅིག་ལ་ཡ་ཨ་ནི་འདི་ཟེར་བྱས་ཁོ་རང་ཚོ་གལ་སྲིད་ཀྱི་ཨེམ་ཆི་གི་ད་ལྟ་གི་རྒྱབ་གཉེར་ཡི་གེ་ནང་ལ་ཡ་ཁོ་རང་ནད་གཡོག་དང་སྐད་སྒྱུར་གཅིག་ལྕོགས་ཅིག་དགོས་ཀྱི་འདུག་ཟེར་ན་ང་ཚོས་ཡང་འདི་ལ་ཡ་ཁོ་རང་ཚོ་གླ་ཅིག་ཕུལ་དགོས་རེད། ད་འདི་ག་ཚང་མ་ཕུལ་དགོས་རེད། ཨ་ནི་འདི་དང་སོང་ཟེར་ན་ཨ་ནི་གཞུང་ལ་ཡང་ག་རེ་གསུངས་ཟེར་ན་ད་རྟག་པར་འཚོ་སྣོན་ཕུལ་བྱས་བསྡད་ན་ད་མི་ཚེ་འཁྱོལ་ཡ་ཡོད་མ་རེད་བ། ད་དེ་ག་ནང་བཞིན་ང་ཚོ་གི་ད་དཔེར་ཏན་ཏན་གནང་ཐུབ་མེད་དུས་ད་བོད་ནས་ལས་ཉོན་ལོ་གཞོན་མང་པོ་ཡོད་དུས་ཙམ་པ་ལ་ཡང་ཁོང་ཚོ་ལ་ཡ་ད་ལག་ཤེས་སྦྱོང་བརྡར་ཞིག་སྤྲད་ན་ཡག་པོ་འདུག་གསུངས་བྱས། ཨ་ནི་ཁོང་ཚོ་ལ་ད་དེ་རེད། གཙོ་བོ་དེ་ཁོ་རང་ཚོ་འདོད་བློ་ཡོད་པའི་གི་ད་སོ་སོ་སྦྱང་སྙིང་འདོད་པ་ཡིན་ན་ང་ཚོ་འདི་ནས་ཡང་གོ་སྒྲིག་བྱེད་དགོས་རེད། ད་ལག་ཤེས་དཔེ་ཆ་བཞག་ན་ཁ་ཤས་མོ་ཊ་བཏང་ཡ་ལ་མཉེས་པོ་འདུག་ག་ལ་མོ་འཕུར་རབས་བྱས་ན་མོ་ཊ་བཏང་ཡ་ད་དེ་ནས་ཨ་ནི་གཟུགས་པོ་ལ་ད་འཕུར་མཉེད་བཏང་ཡ་ད་ཨིན་ཇི་མ་སོང་ནས་མ་སཱ་ཇི་བཏང་ཡ་ད་ཨ་ནི་དེ་ནས་ཁ་ཤས་ད་ཚེམ་བུ་རྒྱག་ཡ་ད་ད་ཚེམ་བུ་རྒྱག་ཡ་ཁ་ཤས་བཙེམ་ཤེས་ན་ཡང་དྲས་ཤེས་ཀྱི་མི་འདུག་བ། དྲས་ལ་ང་ཚོ་ཡང་འོ་དེ་ཚོ་གོ་སྒྲིག་བྱེད་དགོས་རེད། རྩ་ད་འོ་འདྲ་རེ་ཞིག་རེད། ད་ཁོ་རང་ཚུར་ཕེབས་དུས་ཙམ་པ་དེ་སླེབས་ཚར་ནས་སོ་སོ་མི་ཚེ་གསར་པ་སྐྱེལ་ཡག་ཅིག་གི་ད་མི་སོང་ནས། ཁ་ར་སེམས་ཤུགས་ཅིག་སྤར་ཡག་འདྲ་བ་ཞིག་འདུག་འོ་འདྲ་ར་ཞིག་གནང་དགོས་འདུག་གཞུང་ནས། ད་ཚེ་བཙུན་མོ་ལགས་ད་ད་ལྟ་སྤྱི་ཟླ་6་པའི་གི་ཚེས་26་ད་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཟེར་ཡ་འདི་ད་ང་རང་ཚོའི་གི་བོད་པའི་གི་ཆབ་སྲིད་གནས་སྟངས་ཐོག་ཅིག་བཤད་ཡོད་ད་བྱས་ན་ད་ཉིན་མོ་འདི་ཅིག་གནད་འགག་ཆེན་པོ་ཞིག་མ་རེད། ལའང་ཡིན་ད་ཡིན། སྤྱིར་བཏང་ནི་བོད་ནང་ལོགས་ལ་མནར་གཅོད་ཟེར་ཡ་འདི་ད་རྒྱུན་ལྡན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་གཅིག་ང་ཚོས་ཀྱི་ཧང་སང་དགོས་ཡ་དང་ཡང་གཅིག་མཚམས་རེ་མཚམས་རེ་བྱུང་ཡ་འདྲའི་གི་གནས་ཚུལ་ཅིག་མ་རེད་ཤག་ད་བོད་ནང་ལོགས་ལ་སྤྱིར་བཏང་ནས་ཆབ་སྲིད་ཀྱི་ལས་འགུལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཆབ་སྲིད་མིན་པའི་གི་ཡང་ཅིག་ཆོས་ལུགས་ཀྱི་རང་དབང་ཐོག་ནས་ཡང་རྒྱལ་བ་རིན་པོ་ཆེ་བོད་ལ་འདི་ཕེབས་ཡ་དང་དེ་འདྲའི་སྒང་ལ་ཡང་སྐད་འབོད་ཞི་བའི་སྐད་འབོད་བརྒྱབ་ནས་གང་ཅི་ད། ཞི་བའི་གི་སྐད་འབོད་དང་ད་ལས་འགུལ་རིགས་ག་རེ་བྱེད་ནའི་གི་ལམ་སང་ཅིག་འཇུ་བཟུང་བྱེད་ཡ་དང་འཇུ་བཟུང་བྱེད་དུས་ཁྲིམས་འགལ་རང་གི་ངོས་ནས་འཇུ་བཟུང་བྱེད་ཡ་དང་ཨ་ནི་འཇུ་བཟུང་ཅིག་བྱེད་ཚར་དུས་ད་མནར་གཅོད་མྱངས་ཡ་ད་ཡིན་ཐག་ཆོད་རེད། ད་དེ་ཁོ་རང་ཚོ་འཇུ་བཟུང་བྱེད་ཚར་རྒྱུ་བོད་མི་དེ་ཚོ་ཡི་ཅིག་ངོ་རྒོལ་བྱེད་དུས་གི་ཧ་གོ་ནས་ཚང་མ་བློས་བཏང་ནས་ད་ང་འཇུས་ཚར་ན་ང་མནར་གཅོད་མྱངས་ཡ་རང་རེད། ཉེས་རྡུང་རག་ཡ་རང་རེད་ལབ་ནས་ཨ་ནི་དྲི་རྩད་བྱེད་དུས་ཙམ་པ་ལ་གཙོ་བོ་དེ་ཨ་ནི་བཀག་ཉར་བྱེད་དུས་ཙམ་པ་དྲི་རྩད་བྱེད་ཡ་བྱས། བྱས་ཙང་ཀ་ད་འདི་མནར་གཅོད་བྱེད་ཡ་དེ་ཆབ་སྲིད་ཐོག་ནས་གནད་འགག་ཅིག་ཧ་ཅང་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་འདི་ནང་ལོགས་ལ་ཁོང་ཚོ་མནར་གཅོད་བྱེད་དུས་ཙམ་པ་ག་དུས་ཡིན་ནའི་ཅིག་ཁྱེད་ཚོ་ཅིག་རྒྱ་ནག་ཁ་བྲལ་བཏང་ཡ་གི་ལས་ཀ་བྱེད་དགོས་རེད་ལབ་ནས་ད་བཙན་དབང་ཁོ་རང་ཐོག་ནས་ཁས་ལེན་བཅུག་ནས། དཔེར་ན་ཆ་བཞག་ན་ཁོར་ཡུག་གི་སྲུང་སྐྱོབ་ཆེད་དུ་ངོ་རྒོལ་བྱེད་པ་རེད་ཞེ་ན་འདི་རྒྱ་ནག་ཁ་བྲལ་བཏང་ཡ་གི་འབྲེལ་བ་ཁོ་རང་ཡོད་མ་རེད་བ། ད་འདི་ཁོང་ཚོ་གི་བཙན་དབང་ཁོ་རང་བྱས་ནས་ཨ་ནི་ཁྱོད་ཚོ་ཕྱི་ལོགས་ལ་ཨ་ནི་ཁ་བྲལ་རིང་ལུགས་དང་འབྲེལ་བ་ཡོད་རེད་ལབ་ནས་ད་འདི་བཙན་དབང་ཐོག་ནས་ངོས་ལེན་བྱེད་བཅུག་ཡ། ད་ག་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བཅུག་ཡ་ད་འདི་སོགས་པ་ད་འདི་གས་འདི་ཨ་ནི་ཅིག་རྒྱ་ནག་གི་དངོས་གནས་ཁོ་རང་བོད་མི་འདི་ཚོ་གི་སྤྱིར་བཏང་ནས་མནར་གཅོད་ལས་བཏང་དུས་ཙམ་པ་ག་དུས་ཡིན་ནའི་གི་གསང་བའི་གི་གནས་ཚུལ་འདི་ཚོ་མར་སྟོན་ཡ་ཆེད་དུ་མནར་གཅོད་བཏང་ཡ་གི་ད་རྒྱལ་སྤྱིའི་ནང་སྤྱི་ཡོངས་ཐོག་ནས་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་བོད་ནང་ལ་ད་ཅིག་མ་འདྲ་ཅིག་ག་རེ་མཐོང་གི་འདུག་ལབ་ན། ཅིག་བོད་མི་འདི་ཚོ་ཨ་ནི་ཅིག་ཁ་བཀག་ཡ་དང་ཨ་ནི་ཅིག་གཉའ་ཆག་བཅུག་ཡ་དང་ཨ་ནི་ཁོང་ཚོའི་གི་སེམས་ནང་ལོགས་ལ་ཅིག་སོ་སོའི་གི་སེམས་ཤུགས་དང་ཅིག་ཞུམ་པ་མེད་པའི་ཐོག་ནས་ཅིག་བློ་ཁོག་སྐྱེས་བྱས་སོ་སོ་དངོས་གནས་ཁོ་རང་ཞི་བའི་སྐད་འབོད་རྒྱག་ཡ་གི་བློ་ཁོག་འདི་གང་འཚམ་མེད་པ་གཏོར་བཤིག་བཏང་ཡ། ཨ་ནི་མི་གཅིག་ལ་མནར་གཅོད་བཏང་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་ཚང་མ་ཨ་ནི་ཅིག་དཔའ་ཞུམ་བཅུག་ཡ། གཉའ་བཅག་ཡ་འདི་གི་དམིགས་ཡུལ་གྱིས་བྱས་ད་ག་ནང་བཞིན་ཆབ་སྲིད་ཀྱི་ལག་ཆ་ཅིག་ལ་བེད་སྤྱོད་བཏང་ཡ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། འདི་ནས་བསོད་ནམས་སྒྲོལ་མ་ལགས། ད་ཕྱི་ཟླ་6་པའི་གི་ཚེས་26་ད་ལྟ་རྒྱལ་སྤྱིའི་མནར་གཅོད་ཉིན་མོ་འདི་ད་ད་ལྟ་འཕྲོད་བསྟེན་ལས་ཁུངས་འདུག་སེ་སྲུང་བརྩི་ཞུས་གནང་ཡོད་ར། ད་སྲུང་བརྩི་ཞུས་པ་དང་འབྲེལ་བའི་ཐོག་ནས་ད་ད་ལྟ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་ད་ལྟ་ནོར་བུ་ཟེར་ཡས་ཀྱི་ད་དངོས་བྱུང་གི་གཏམ་བརྗོད་ཞིག་འདུག་སེ་འཁྲབ་སྟོན་གནང་སོང་། ད་འདི་དངོས་བྱུང་གི་གཏམ་བརྗོད་ཟེར་དུས་ད་ལྟ་ནོར་བུ་ཟེར་ཡས་འདི་གཏམ་བརྗོད་འདི་གི་ནང་དོན་གཙོ་བོ་འདི་ག་རེ་རེད། ད་འདི་གཅིག་བཟོ་བའི་སྐབས་སུ་ལ་ཡ་ད་གཅིག་དངོས་བྱུང་འདི་ཆབ་སྲིད་བཙོན་པ་གཅིག་གི་མི་ཚེ་གི་ལོ་རྒྱུས་སྒང་ལ་བརྟེན་ནས་བཟོས་པ་རེད། ཡང་སྤྱི་ཡོངས་ཀྱི་ད་ཆབ་སྲིད་བཙོན་པ་གི་ཉམས་མྱོང་དང་འབྲེལ་བའི་ཐོག་ནས་བཟོས་པ་རེད། འདི་གི་ད་གཏམ་བརྗོད་འདི་བརྒྱུད་ནས་ད་མང་ཚོགས་ལ་ད་ཅིག་བརྡ་ལན་དུ་མ་སོང་ན་ག་རེ་ཅིག་སྤྲད་ཡག་འབད་བརྩོན་ཞུ་དགོས་རེད། དེ་རེད། ང་ཚོ་ད་མནར་གཅོད་སྡེ་ཚན་ད་འདི་ལ་ཡ་ད་ཆབ་སྲིད་བཙོན་ཟུར་མང་པོ་ཡོད་རེད་པ། ཨ་ནི་ཁོ་རང་ཚོ་ད་ནམ་རྒྱུན་ནས་ང་ཚོ་འདི་བྱེད་དགོས་རེད། ད་ཨིན་ཇི་སྐད་ནང་མ་ཤེས་ན་ཧོམ་བི་ཛིཊ། ད་ཁྱིམ་མནར་གཅོད་ཚོགས་མི་ཁོང་ཚོ་གི་ན་ཁྱིམ་ལ་ཡ་ད་ང་ཚོ་ཕར་ཕྱིན་བྱས་ད་ཁོ་རང་ཚོ་དཀའ་ངལ་དང་འདྲ་རྟག་པར་ཞིག་ད་ཟླ་བ་མི་རེ་ངོ་རེ་གཅིག་འགྲོ་གི་ཡོད་རེད་པ། ཨ་ནི་དུས་ཙམ་པ་ད་ལྟའི་གཏམ་བརྗོད་འདི་ད་ཆབ་སྲིད་བཙོན་ཟུར་གཅིག་གི་འདི་རེད་ཟེར་བཤད་ཐུབ་མ་རེད། ད་འདི་ན་མང་པོ་ཅིག་གིས་ཁོ་རང་ཚོ་གི་མྱངས་སྐྱོ་འབྱོར་བ། ད་དེ་ང་ཚོ་ཡང་རེ་རེ་བྱས་ནས་འཁྲབ་ཐུབ་ཀྱི་མ་རེད་པ། འོ་དེ་ཚང་མ་ད་དུམ་གཅིག་སྒང་ལ་བཟོས་ནས་ཨ་ནི་མི་མང་ལ་ཡ་གཅིག་བསྟན་ཡ་བྱས་པ་རེད། གཙོ་བོ་དེ་ད་ང་ཚོ་ད་ནས་འདི་ན་གཏམ་བརྗོད་འདི་འཁྲབ་དགོས་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། ད་ལོ་ལྟར་བཞིན་ད་ང་ཚོས་ད་ལྟ་འདི་མནར་གཅོད་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད་པ། སྲུང་བརྩི་ཞུས་པའི་རྗེས་ལ་ད་འདི་སྔོན་ད་ང་ཚོ་མནར་གཅོད་འདིའི་ཉིན་མོ་ཐེངས་མ་གཉིས་དེ་རྗེས་ལ་ད་ང་ཚོ་གི་ཆབ་སྲིད་བཙོན་ཟུར་ད་ལྟ་ཁོ་རང་ཚོ་ད་གདན་འདྲེན་ཞུས་རྗེས་ཁོ་རང་ཚོ་ཉམས་མྱོང་ཅིག་མི་མང་ལ་ཡ་ད་གཏམ་བཤད་ཐོག་ནས་ད་ང་ཚོ་གོ་སྒྲིག་ཞུས་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་གཏམ་བཤད་ཟེར་དུས་ཙམ་པ་དུས་སང་སྤྱི་ཚོགས་ནང་ལ་ཡ་གཏམ་བཤད་ལ་ཡ་ད་དེ་ག་རེ་ཟེར་དགོས་རེད། ད་དེ་ཙི་ཅིག་གི་དོ་སྣང་དང་མཉམ་ཞུགས་བྱེད་མཁན་ཧ་ཅང་ཉུང་ཉུང་རེད་འདུག་བ། འདི་ག་ནས་ད་གཏམ་བཤད་གསུང་དུས་ཙམ་པ་ད་འོག་ལ་ཡ་དེ་གཞོན་ནུ་གཞོན་སྐྱེས་ཧ་ཅང་གི་ཉུང་ཉུང་སླེབས་དུས་ད་ཁོ་རང་ཚོ་ལ་ཡ་ཅིག་ད་ཆབ་སྲིད་བཙོན་ཟུར་ཁོ་རང་ཚོ་ད་མནར་གཅོད་ག་འདྲས་ཕོག་གི་ཡོད་མེད་དེ་ང་ཚོས་མར་ཅིག་བསྟན་དགོས་དུས་ད་འོག་ལ་མི་མེད་ན་ཅིག་ང་ཚོ་གི་ལས་འགུལ་སྤེལ་བ་དེ་ད་ཅིག་ཏག་ཏག་བསྡད་ཀྱི་མི་འདུག་བ། འོ་དེ་ཡིན་དུས་ཙམ་པ་ད་ང་ཚོས་ད་ནི་གི་གཏམ་བརྗོད་དེ་ལམ་ནས་ཅིག་བསྟན་པ་ཡིན་ན། ཨ་ནི་འདི་གིས་ད་མི་མང་ལ་ཡང་གོ་རྟོགས་ཅིག་སྤེལ་གྱི་རེད། ཅིག་སྤེལ་དུས་ཙམ་པ་ནམ་རྒྱུན་ཡིན་པ་ཡིན་ན་ང་ཚོ་ཁ་ནས་བཤད་དུས་ཙམ་པ་ད་ཅིག་ཁོ་རང་ཚོ་ཅིག་བྱས་རེད་མ་བྱས་རེད་ང་ཚོ་མཐོང་ཡོད་མ་རེད་པ། ཅིག་ད་ཚོར་བ་ཅིག་ད་ཡོད་རེད། དེ་ལས་ད་དེ་ང་ཚོས་རྡོག་རྡོག་ཅིག་བསྟན་པ་ཡིན་ན་ཁོ་ཚོར་ཚོར་བ་དེ་ལས་ཟབ་ཅིག་སླེབས་ཡ་ཆེད་དུ་ང་ཚོ་ད་ལྟ་སྒྲུང་འདི་འོ་དེ་བཟོས་གནང་གི་རེད། ན་དེ་གཙོ་བོ་དེ་འོ་འདི་རེད་ཅེ། ད་དེ་ཆབ་སྲིད་བཙོན་ཟུར་ཟེར་ན་འདྲ། འབྲེལ་ཆགས་ཟེར་ན་འབྲེལ་ཡོད་ཟེར་ན་འདྲ། ཁོ་རང་ཚོ་ད་ལྟ་བཙོན་ཁང་ནང་ལ་སྡུག་མྱངས་ཡོད་ན་མེད་ན་གཅིག་པ་གཅིག་རྐྱང་། ད་ལྟ་གཏམ་བརྗོད་དེ་ནང་ལ་ཡིན་པ་ཡིན་ན་བུ་དེ་ཡིན་ན་བཙོན་ཁང་ནང་ལ་ཚུད་ཡོད་རེད། ཡིན་ན་ཡང་ནང་མི་དེ་ལ་ཡང་ད་ག་ནང་བཞིན་སེམས་པའི་ནང་གི་སྡུག་བསྔལ་ཅིག་ཡོད་རེད་བ། འདི་འདྲ་ཚང་མ་ལོ་ད་ང་ཚོས་ཆབ་སྲིད་བཙོན་ཟུར་གཅིག་པོ་ཅིག་ལ་དམིགས་མ་གཏོགས་ཅིག་ཁོ་ཚོའི་ནང་མི་དང་དེའི་ཀྱང་ཁོ་རང་ཚོ་དང་འབྲེལ་བ་ཡོད་རྒྱུ་ཚང་མ་ལོ་གི་སྡུག་བསྔལ་ཅིག་དེ་འདྲ་ཅིག་ཡོད་པ་ཅིག་ང་ཚོ་མི་མང་ཚང་མ་ཅིག་ད་ཚོར་ཐུབ་ཡ་ཆེད་དུ་ང་ཚོ་གཏམ་བརྗོད་འདི་གོ་སྒྲིག་བྱས་པ་རེད་ཟེར། གཙོ་བོ་དེ། ལགས་སོ། དེ་ནས་ད་ལྟ་ཚེ་མཚོ་མོ་ལགས། ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་ལྟ་རྒྱལ་སྤྱིའི་མནར་གཅོད་ཉིན་མོ་འདི་དང་འབྲེལ་བའི་ཐོག་ནས་ད་ལྟ་གློག་བརྙན་ཞིག་འདུག་སེ་བཟོ་སྐྲུན་གནང་སོང་། འདི་ཉིན་མོ་དེ་ལ་ཡ་ད་འདུག་སེ་མར་སྟོན་གནང་བ་རེད། ད་ད་ལྟ་གློག་བརྙན་འདི་གི་ད་ཅིག་ནང་དོན་གཙོ་བོ་འདྲ་བོ་འདི་ག་རེ་རེད། ཨ་ནི་འདི་ལ་ཡ་ད་ཅིག་མི་མང་གིས་ད་ཅིག་དོ་སྣང་དང་ཅིག་མཉམ་ཞུགས་འདྲ་བོ་འདི་ག་འདྲ་ཞིག་གནང་འདུག་ལགས། ད་ད་ལོ་ལོ་གི་ཨ་ནི་རྒྱལ་སྤྱིའི་མནར་གཅོད་འགོག་རྒོལ་ཉིན་མོ་དེ་ལ་ཨ་ནི་ང་ཚོས་ཀྱི་ཤ་ཟད་རུས་ལ་མ་ཐུག་བར་ལ་ནི་ད་ཤ་ཟད་རུས་ལ་མ་ཐུག་བར་ལ་ནི་ང་ཚོས་ཀྱི་དངོས་བྱུང་གློག་བརྙན་དེ་གི་ད་མིང་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཞིག་བཏགས་ཡོད། ད་འདི་ནང་ལོགས་ལ་སྤྱིར་བཏང་ནི་ང་ཚོ་བཅར་འདྲི་བྱེད་ཡས་དེ་ཆབ་སྲིད་བཙོན་ཟུར་དྲུག་ང་ཚོས་བཅར་འདྲི་བྱས་བྱས། ཨ་ནི་མཐའ་མ་དེ་ལ་ང་ཚོས་ཀྱི་ལོ་རྒྱུས་ཆབ་སྲིད་བཙོན་ཟུར་བཞི་གི་ལོ་རྒྱུས་འདི་ནང་ལོགས་ལ་ཡོད་རེད། ཁོ་རང་ཚོ་ལ་བཅར་འདྲི་བྱེད་རྒྱུ་ད་ག་ནང་བཞིན་ཨ་ནི་ཅིག་ང་ཚོ་ཚོགས་པའི་ངོས་ནས་ཨ་ནི་ཅིག་ཡ་སྐྱབས་མགོན་རིན་པོ་ཆེ་ལ་བཅར་བྱས་བཅར་འདྲི་གི་དེ་འདྲ་བྱུང་སོང་། ཨ་ནི་དེ་ནས་ཅིག་འགྲོ་བ་མིའི་ཐོབ་ཐང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་མི་མང་པོ་ཅིག་ལ་བཅར་འདྲི་བྱས་བྱས། ཅིག་ལས་བྱེད་ཁག་ལ་བཅར་འདྲི་བྱས་བྱས། ད་འདི་ནང་ལ་རྡོག་རྡོག་དེ་མནར་གཅོད་ཀྱི་ལུས་དང་སེམས་གཉིས་ཀ་ལ་ཨ་ནི་ཅིག་དཀའ་ངལ་འཕྲད་ཡ་དང་ཨ་ནི་དེ་གས་དེ་དཀའ་ངལ་འཕྲད་པའི་ངང་ནས་ཨ་ནི་ཁོང་ཚོས་དཀའ་ངལ་གདོང་ལེན་ག་འདྲ་བྱས་པ་དང་འདི་འདྲ་འདྲ་བོ་ཅིག་ད་ཁོ་རང་ཚོ་གི་ལོ་རྒྱུས་སྒེར་ངོས་ནས་རེད། ཁོ་རང་ཚོ་ཨ་ནི་ཅིག་ཁོ་རང་ཚོ་ལས་འགུལ་ཡང་ཕ་གི་བོད་ནང་ལོགས་ལ་ཁོ་རང་ཚོ་བཙོན་ཁང་ནང་མ་འགྲོ་སྔོན་ལ་ཡང་ལས་འགུལ་ག་འདྲ་སྤེལ་བ་དང་ལས་འགུལ་སྤེལ་དུས་ཙམ་པ་ལ་ཨ་ནི་འཇུ་བཟུང་ག་འདྲ་བྱས་པ་དང་དེའི་ཁྲིམས་འགལ་ག་འདྲ་ཡིན་པ་དང་འདི་གའི་རིམ་པ་བྱས་ནས་མར་ཅིག་བཀོད་ཡོད་རེད་ལགས། ལགས་སོ། ད་འདི་ནས་ཚེ་མཚོ་མོ་ལགས། ད་2008་ནས་འདུག་སེ་མར་བརྩིས་པ་འདྲ་བྱས་ན་རེད་བ། ད་ད་ལྟ་བར་དུ་ཅིག་གི་ད་མནར་གཅོད་མྱངས་བྱས་རེད་བ། ད་རྒྱ་ནག་གི་ད་ཅིག་ད་བོད་པ་ཅིག་ཆབ་སྲིད་བཙོན་པ་ད་ཅིག་མནར་གཅོད་མྱངས་བྱས་ད་འདས་གྲོངས་སུ་གྱུར་པ་གི་གྲངས་འབོར་དེ་འདྲས་ཅིག་དམིགས་བསལ་རྡོག་རྡོག་དེ་འདྲས་བཤད་ཡོད་པ་འདྲ་བྱས་ན། ད་འདི་ནང་ལོགས་ནས་ད་ཅིག་མནར་གཅོད་ད་ཁ་ཤས་ཡང་རྦད་ད་ལུས་སེམས་གཉིས་ཀྱི་ཐོག་ནས་ད་མནར་གཅོད་ཚད་མེད་མྱངས་བྱས་རེད་བ། མཐའ་མ་འདུག་སེ་གྲོངས་པའི་གི་གནས་སྟངས་དེ་འདྲས་ཀྱི་དམིགས་བསལ་གྱི་གནས་ཚུལ་དེ་འདྲས་ཅིག་2008་ནས་མར་འདུག་སེ་བརྩིས་པ་འདྲ་བྱས་ན་དེ་འདྲས་ཞིག་གསུང་ཡ་ཡོད་ན། སྤྱིར་བཏང་ནས་ཆབ་སྲིད་བཙོན་པའི་གི་གྲངས་འབོར་ཡིན་ནའི་རེད། ཡང་འདས་གྲོངས་འགྲོ་མཁན་གྱི་གྲངས་འབོར་ཡིན་ནའི་རེད། དེ་གས་ཀྱི་གྲངས་ཚད་ཏག་ཏག་ཅིག་བཤད་ཐུབ་ཡ་ཧ་ཅང་གི་ཁག་པོ་རེད། བོད་རྒྱ་ནག་གཞུང་གིས་དེ་གའི་གནས་ཚུལ་དེ་ཚོ་བཀག་སྡོམ་བྱས་དང་བྱེད་བཞིན་པ་རེད། ཡིན་ནའི་ད་ང་ཚོས་ཀྱི་ཧ་གོ་བའི་གི་ ཨ་ནི་ཅིག་གྲངས་ཚད་དེ་ལ་ལྟ་བར་ཞིག་ན་2008་ནས་ཕྱིན་ད་ལྟ་བར་དུ་ཨ་ནི་མནར་གཅོད་ཀྱི་རྐྱེན་པས་ཨ་ནི་འདས་གྲོངས་སུ་འགྲོ་རྒྱུ་ཨ་ནི་ཆབ་སྲིད་བཙོན་པ་18་ཆགས་བསྡད་ཀྱི་འདུག་ང་རང་ཚོ་ལ་གནས་ཚུལ་ཡོད་པའི་སྒང་ལ་ལའང་ཧ་གོ་བ་དེ། ད་དེའི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་གནས་ཚུལ་ཁ་ཤས་འདྲ་བོ་ཆ་བཞག་ན་ཧ་ད་བཙུན་མ་ཅིག་ཡོད་རེད། 2009་ལོ་ལ་ཁོ་རང་བརྒྱད་དགུ་དེ་བར་དེ་བ་ཅིག་ལ་ཁོ་རང་འཇུ་བཟུང་བྱས་བྱས་ཨ་ནི་ཅིག་ཟླ་བ་གསུམ་ལས་ལྷག་ཁོ་རང་བཀག་ཉར་བྱས་ཡོད་མ་རེད། ཟླ་བ་གསུམ་ནང་ལོགས་ལ་བཀག་ཉར་བྱེད་ཤུལ་རིང་ག་ལ་རྦད་ཁོ་རང་སྨྱོན་པ་བཟོས་སོང་བ། སྨྱོན་པ་ཁོ་རང་ཆགས་ནས་མར་དོན་དུས་སྤུན་ཀྱག་དེ་ཚོ་ལ་རྗེས་ལ་ཉེན་རྟོག་པ་གིས་ཕར་རྩིས་སྤྲད་དུས་ཙམ་པ་ལ་ཁོ་རང་རྦད་སྨྱོ་ནས་བསམ་བློ་སེམས་པ་དེ་ཚོ་ཐང་ཐང་མེད་སྐྱོ་ཆགས། ཨ་ནི་གཟུགས་པོ་ད་ཡིན་ད་ཡིན་ནད་གཅོང་ཁོ་རང་ཆགས་བྱས་མར་འདུག་སྟོན་གོ་ཁེ་རེད། ཨ་ནི་ད་འདི་གི་ད་ལུས་སེམས་ལ་གཉིས་ཀ་ལ་ད་དཀའ་ངལ་ག་ཚོད་སྤྲད་སྟོན་གྱི་ཡོད་ད་སྤྲད་ཀྱི་ཡོད་མེད་དེ་གས་གསལ་བོ་རེད་བསམ་གྱི་འདུག་གཉིས་པ་འདི་ད་ལྟ་སྨན་ལོག་གི་ཐོག་ནས་སྨན་ལོག་པ་དང་ཁབ་ལོག་པ་དེ་འདྲ་རྒྱག་བྱས་ཆབ་སྲིད་བཙོན་པ་ལ་དེ་འདྲ་བྱས་ནས་ཡང་བསད་རྒྱུ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་རེད། འདི་གསར་པ་ཅིག་ང་ཚོས་ཀྱི་ཅིག་མནར་གཅོད་བྱེད་སྟངས་ཀྱི་ཡང་ཐབས་ལམ་མང་པོ་ཅིག་ཡོད་རེད་བ། རྒྱ་ནག་གཞུང་གི་འདི་ནང་ལོགས་ལ་སྨན་ལོག་དང་ཁབ་ལོག་རྒྱག་ཡ་དེ་འདྲས་ཡང་འདི་ཡང་གསར་པ་ཅིག་རེད་ཤག་ལན་ཞུ་ཡ་ཡིན། ད་ཅིག་མིང་འདྲ་བོ་ཞིག་བཏོན་པ་རེད་ཞེ་ན་ཨ་ནི་ཅིག་ཨ་མདོ་རྨ་ཆུ་འདི་བ་ལ་ཨ་ནི་ད་ལྟ་2013་ལོ་ལ་ང་ཚོ་གནས་ཚུལ་ཐོན་རེད། ཨ་ནི་ཁོ་རང་གོ་ཤུལ་བློ་བཟང་ལགས་འདྲ་བོ་ཞིག་ན་འདས་གྲོངས་སུ་གྱུར་རེད། ཁོ་རང་བཙོན་ཁང་ཁྲིམས་ཁོ་རང་ཁྲིམས་ཐག་ད་ཁྲིམས་ཆད་བཅད་རྒྱུ་གི་ལོ་ཚད་དེ་མ་ཚང་སྔོན་ལ་ཁོ་རང་མར་གློད་གྲོལ་བྱས་རེད། གློད་གྲོལ་བྱས་པའི་རྗེས་ལ་ཟླ་བ་ཁ་ཤས་རྗེས་ལ་ཨ་ནི་ཁོ་རང་གྲོངས་རེད། གྲོངས་དུས་ཙམ་པ་ལ་མར་བཙོན་ཁང་ནས་གློད་དུས་ཁོ་རང་ནས་གཟུགས་པོ་ཚང་མ་ད་ཅིག་རུས་ཁོག་ལ་པགས་པ་ཡོད་པ་འདྲ་བོ་ཅིག་ཆགས་བྱས་མར་ཐོན་འོ་ཁེ་བྱས་ཨ་ནི་དཀའ་ངལ་ཧ་ཅང་ཆེན་པོ། ཁོ་རང་གི་ཁ་ཆེམས་ཅིག་ཡི་གེ་ཅིག་བཞག་ཡོད་རེད། དེའི་ནང་ལོགས་ལ་ང་ཚོས་ཀྱི་གསལ་བོ་གསལ་རྐྱང་ཅིག་ཁོ་རང་གིས་ཐེར་འདོན་བྱས་ཡོད་རེད། ཅིག་མནར་གཅོད་ག་འདྲས་མྱངས་ཀྱི་ཡོད་མེད་ད་དེ་གས་ཀྱི་ད་དངོས་གནས་ཁོ་རང་ང་རང་ཚོ་ལྟེ་གནས་ཁང་ངོས་ནས་ཀྱི་ཧ་ཅང་གི་བློ་འཚབ་བྱེད་དང་བྱེད་བཞིན་པ་ཡིན་ལགས། ལགས་སོ། འདི་ནས་བསོད་ནམས་སྒྲོལ་མ་ལགས་ད་ད་ལྟ་ད་ཅིག་མནར་གཅོད་སྡེ་ཚན་ངོས་ནས་ད་ཅིག་གི་དུས་རྒྱུན་དུ་ད་ཕྱག་ལས་གནང་བའི་སྐབས་སུ་ལ་ཡ་ད་ཆབ་སྲིད་བཙོན་པ་ཟུར་པ་དང་དེ་འདྲས་ནས་ཡང་ཐུག་འཕྲད་གྲུབ་གནང་དེ་ཚོ་ཐོག་ལ་ཁོ་རང་ཚོ་གིས་ད་ཅིག་བཙོན་ཁང་ལ་མྱངས་པའི་གི་མྱངས་རབས་གང་འདྲ་ཡིན་མིན་ད་དེ་འདྲས་ཅིག་ད་འདི་ཐོག་ལ་ཡང་ཉམས་ཞིབ་གནང་བསྡད་ཡོད་རེད་བ། ད་འདི་དང་འབྲེལ་བའི་ཐོག་ནས་དྲི་བ་ཞུ་ཡ་ཅིག་ལ་ཡ་ད་མི་ཅིག་ད་ཅིག་ཆབ་སྲིད་བཙོན་པ་ཅིག་ད་ཁོ་བཙོན་གྲོལ་ཐོབ་བྱས་ད་ཅིག་རང་དབང་ལུང་པར་སླེབས་པའི་སྐབས་སུ་ལ་ཡ་ལམ་སང་ཅིག་ལ་ད་ཅིག་བཙོན་ཁང་ནང་མྱངས་པའི་གི་ཉམས་མྱོང་འདི་ད་དྲན་པ་བརྗེད་འགྲོ་ཡ་དང་དེ་འདྲའི་གི་གནས་སྟངས་འདི་ཡོང་གི་མ་འགྲོ། དེ་ཡིན་དུས་ད་ཅིག་ད་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་མཚོན་པ་རེད་ཅེ་ན་ཁོ་ཚོའི་གི་ད་ཅིག་ཁོ་ད་བཙོན་ཁང་ནང་ལོགས་ཚུད་རྒྱུ་མི་ཅིག་ཡིན་ན་ཁོ་རང་གི་སེམས་ཁམས་གསོ་ཡ་གི་ཆེད་དུ་ད་ཅིག་སློབ་གསོ་སྤྲད་ད་ལྟ་ཨིན་ཇི་ཐོག་ནས་ཞུས་པ་རེད་ཅེ་ན་ཀའུན་སི་ལིང་ཟེར་གི་འདུག་ཡང་ད་གལ་སྲིད་དེ་འདྲའི་མ་བྱུང་བ་རེད་ཅེ་ན་ཡང་ཁ་ཤས་ཡང་ཅིག་སྨན་དེ་འདྲས་ཅིག་སྤྲད་བྱས་ཡང་སེམས་ཁམས་གསོ་ཡ་དེ་འདྲའི་གི་ཐབས་ལམ་ཞིག་ནུབ་ཕྱོགས་རྒྱལ་ཁབ་ལ་འདུག་སེ་དར་བསྡད་ཡོད་རེད་བ། ཡིན་པ་ཡིན་ན་ད་ང་ཚོ་བོད་པའི་གི་གནས་སྟངས་ཐོག་ནས་བཤད་པ་རེད་ཅེ་ན་ཆབ་སྲིད་བཙོན་པ་ལ་དེ་འདྲའི་ཅིག་སློབ་གསོ་སྤྲད་ཡ་དང་ཅིག་སྨན་སྤྲད་ད་ཡོང་གི་ཡོད་རེད་དེ། ཡིན་ནའི་ནུབ་ཕྱོགས་རྒྱལ་ཁབ་ནང་བཞིན་གྱི་དེ་འདྲ་ཤུགས་ཆེན་པོ་གང་ཡང་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོ་བོད་པའི་གི་ཆབ་སྲིད་བཙོན་པ་ཟུར་པ་ད་བཙོན་གྲོལ་ཐོབ་ཚར་རྒྱུ་དེ་ཚོ་ཅིག་ད་སོ་སོ་སེམས་ཁམས་ཡིན་ནའི་རེད། ཅིག་ལུས་པོ་གསོ་ཡའི་དོན་དག་ལ་ཡ་ད་ཁོ་རང་ཚོ་གི་དཀའ་ངལ་འདི་གདོང་ལེན་མྱངས་སྟངས་འདི་ག་འདྲ་ཞིག་གནང་གི་འདུག་ད་འདི་རེད། དང་པོ་ང་ཚོ་ཁོ་རང་ཚོ་ཚུར་ཕེབས་དུས་ཙམ་པ་ལ་ཡ། ང་ཚོ་སྐད་ཆ་དྲིས་དུས་ཙམ་པ་ད་ཁོ་རང་ཚོ་བོད་ནས་ཚུར་སླེབས་བྱེད་དུས་ཙམ་པ་ད་གཟུགས་པོ་ཚང་མ་ལོ་ད་གཟུགས་པོ་འཕྲོད་བསྟེན་དཀའ་ངལ་ཡོད་རེད། ཨེ་འདྲ་ཡོད་དུས་ཙམ་པ་ལ་ད་སྐད་ཆ་ཁོང་ཚོར་ད་ང་སྐད་ཆ་དྲིས་དུས་ཙམ་པ་རྒྱ་མིར་ཁོང་ཁྲོ་ཟ་གི་འདུག་རེད། ད་ང་ཚོ་སྐད་ཆ་དྲིས་རོགས་ད་སོ་སོ་འདི་ག་ཙམ་མང་པོ་མྱངས་རེད། ཁོང་ཚོ་དང་པོ་ལྟ་བ་ལ་ཡ་སོ་སོ་དཀའ་ངལ་དེ་ཚོ་བསམ་བློ་འཁོར་དུས་དངོས་གནས་ཁོང་ཁྲོ་ཟ་གི་ཟིག་འདུག་ར། ནས་རྗེས་རྗེས་ལ་ཡ་ད་གཙོ་བོ་དེ་ད་དེ་རྒྱ་གར་ནང་ཚུར་སླེབས་ཚར་ནས་རེད། ད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་ཆོས་ཡོད་རེད་བ། ད་རྡ་རམ་ས་ལ་ཡང་ཞུ་ཡས་ནས་ད་གསུང་ཆོས་ཡང་སེ་ཡོད་རེད། དེ་ག་ནས་བླ་མ་བླ་ཆེན་ཁག་གིས་བཀའ་སློབ་གསུང་ཆོས་མང་པོ་གསན་གྱི་ཡོད་རེད། དེ་ག་ནས་གཙོ་བོ་དེ་སོ་སོ་ནང་པ་ཅིག་རེད་བ། ཁོ་རང་ཚོ་ཡིན་ནའི་ལ་བཙོན་ཁང་ནང་དེ་དུས་ཙམ་པ་ནས་དད་པ་དང་ཡིད་ཆེས་ཟེར་དེ་བཅས་བརླག་མྱོང་མེད་གསུང་གི་འདུག་ཁོང་ཚོ། དཔེ་ཆ་བཞག་ན་ཆབ་སྲིད་བཙོན་ཟུར་ཁ་ཤས་ཤིག་ད་ད་ལྟ་ནག་བཙོན་ཟེར་གི་འདུག་ཁོང་ཚོ་གི་བཙོན་ཁང་ཆུང་ཆུང་ཞིག་ནང་ལ་ཁོང་ཚོ་བཅུག་བཞག་དུས་ཁ་ཤས་ཤིག་ད་ད་ལྟ་ང་ཚོ་ཆབ་སྲིད་བཙོན་ཟུར་ཁོ་རང་ཉི་མ་ད་བཙུན་མོ་རེད། ད་ལྟ་བཙུན་མོ་མ་ཟླ་བ་6་ཙམ་ཞིག་བར་ད་ཁོ་རང་ནང་བཅུག་བཞག་སོང་རེད། ཨ་ནི་འདི་ད་གསང་སྤྱོད་འགྲོ་དུས་མི་ཤེས། ད་ཁ་ལག་ཏུ་ནང་ལོགས་བླུགས་ར། གསང་སྤྱོད་འགྲོ་དུས་ཐེངས་མ་གཅིག་སྟོན་གི་ཡིན་ན་མི་ཤེས། ཨ་ནི་ཕྱི་ལོགས་སྐད་བཏང་མིན་ན་དྲི་ཟས་རང་རེད་ཟེར་གི་འདུག་བ། ཡིན་འདྲ་ཡིན་པ་ཡིན་ནའི་ལ་དད་པ་དང་ད་ཡིད་ཆེས་ཟེར་ད་བཅས་བརླག་མྱོང་མེད་ཟེར། ད་དད་པ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་དད་པ་ཡོད་ཡོད་རེད་བ། ཨ་ནི་སོ་སོའི་ཡིད་ཆེས་དེ་ག་རེ་ཡིད་ཆེས་བྱེད་དགོས་རེད་ཟེར་ན། སོ་སོ་གི་ལས་ཀ་བྱས་བཞག་པ་དེ་ནོར་འཁྲུལ་ཞིག་མིན་པ་ཡིད་ཆེས་བྱེད་དགོས་རེད་བ། འོ་འདྲ་ཡིན་དུས་ཙམ་པ་སེམས་པའི་ནང་ལ་དཀའ་ངལ་ཅིག་འཕྲད་ཀྱི་མི་འདུག་ཟེར་འདུག་ཁོ་རང་ཚོ་ཡིན་ནའི་ལ། ད་མར་ཐོན་དུས་ཙམ་པ་འཕྲོད་བསྟེན་དཀའ་ངལ་རེད་བ། ད་དེ་མིག་འཕྲོ་བརླག་འགྲོ་ཡ་ད་ག་རེ་ཟེར་ན་དབུགས་འབྱིན་ནང་ནས་མར་ཕྱི་ལོགས་ཐོན་དུས་འོད་མཐོང་དུས་མིག་ཕར་འཕྲོ་བརླག་འགྲོ་གི་ཟེར། ཨ་ནི་འདི་ག་ནས་ཁོ་རང་ཚོ་ཁ་ལག་ཡག་པོ་མེད། ཨ་ནི་འདི་ག་ལ་ཡ་མནར་གཅོད་མང་པོ་བཏང་ཅིག་བྱེད་དུས་ཙམ་པ་ལ་ཡ་ ད་གཟུགས་པོ་འདར་སིག་རྒྱག་ཡ་དང་ཅིག་མགོ་ན་ཡ་དང་རིགས་ཨ་འདྲས་ད་ལྟ་འཕྲོད་བསྟེན་དཀའ་ངལ་མང་པོ་ཞེ་པོ་ཞིག་འདུག་ཟེར་བ། ཡིན་ནའི་ལས་ད་དེ་འདྲས་ཀྱི་སེམས་པའི་ནང་ལ་ཡ་ད་ཅིག་སོ་སོ་ཉམ་ང་མོ་བྱས་ད་གུས་བྱས་ད་དེ་འདྲས་རིགས་ཅིག་སླེབས་ཀྱི་མི་འདུག་ཟེར་འདུག་ད་ང་ཚོ་ཆབ་སྲིད་བཙོན་ཟུར་མང་པོ་ཡོད་རེད། དཔེ་ཆ་བཞག་ན་སྔོན་མ་ར་བྱས་ན་ད་ལྟ་ང་ཚོ་མནར་གཅོད་སྡེ་ཚན་འདི་དང་སེམས་ཁམས་ད་ལྟ་འཕྲོད་བསྟེན་གྱི་ཡིན་ན་སེམས་ཁམས་སྡེ་ཚན་འདི་མཉམ་དུ་རེད། དེ་མཉམ་དུ་ག་རེ་བྱས་ནས་བཞག་སོང་ད་ཁོ་རང་ཚོ་བསམ་བློ་བྱས་ན་ད་མནར་གཅོད་ཕོག་མི་མང་པོ་ཞིག་སླེབས་དུས་ཁོང་ཚོ་སེམས་ཁམས་དཀའ་ངལ་ཡོད་རེད། ཨེ་འདྲ་ཡིན་དུས་ཙམ་པ་ད་ལྟ་རྟོག་མཉམ་དུ་བྱེད་ཡ་བྱུང་ན་ཟེར་བྱས་ད་དེ་སྡེ་ཚན་མཉམ་དུ་བཟོས་རེད་བ། ཡིན་ནའི་ལས་ད་དེ་སེམས་ཁམས་ད་ལྟ་སྡེ་ཚན་ནང་ལ་ང་ཚོ་མནར་གཅོད་ཕོག་མི་མིང་བཅས་ཡོད་མ་རེད། ཨ་ནི་འདི་ག་ནས་ཕྱི་ལུགས་ད་ཕྱི་རྒྱལ་ཁག་གི་ད་ལྟ་ཁོ་རང་ཚོ་འདུག་བ་བར་ད་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལ་ཡ་ད་ཁོ་རང་ཚོ་དང་བླངས་མང་པོ་ཕེབས་ཡོད་འདུག་བ། འདི་ག་ནས་བྱས་ན་ཁོ་རང་ཚོ་ཁ་ཤས་ཀྱིས་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་ཡ་མནར་གཅོད་སྡེ་ཚན་ཅིག་ཡོད་རེད་ཟེར་དུས་ཙམ་པ་ལ་ཡང་ཁོ་རང་ཚོ་སློབ་མ་མང་པོ་ཕེབས་འདུག་ད་སེམས་ཁམས་སྒང་ལ་ཡ་དེ་རྐང་བཙུགས་ནས་ད་ལྟ་སློབ་སྦྱོང་གནང་མཁན་ཁོ་རང་ཚོ་ལ་ང་ཚོ་ལ་ད་སྐད་ཆ་དྲིས་དུས་ཙམ་པ་ང་ཚོས་ད་མནར་གཅོད་ཕོག་མཁན་ནང་ལ་ཡ་ད་འདྲ་སེམས་ཁམས་ནད་པ་མེད་ལ་ཁོང་ཚོ་ཡིད་ཆེས་ཀྱི་མི་འདུག་བ། ད་ང་ཚོས་ག་རེ་ལབ་དགོས་རེད་ཟེར་ན་ད་གཙོ་བོ་དེ་ཁོ་རང་ཚོ་གི་ད་ཆབ་སྲིད་བཙོན་ཟུར་སོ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 ་གི་དད་པ་དང་ཡིད་ཆེས་ཆེན་པོ་ཞིག་རེད། ནང་པའི་གི་ཆོས་དེ་ད་ང་རང་ཚོ་རྨང་གཞི་བོར་སོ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 ་གི་དེ་ནང་པའི་ཆོས་དེ་ད་སོ་སོ་ལུས་སྐྱེས་དུས་ཙམ་པ་ནས་འཚར་ལོངས་བྱེད་དུས་ཙམ་པ་ཆོས་ད་ག་རང་ཡིན་དུས་ཙམ། ད་ག་རང་གི་ཨ་ནི་གཞན་པ་ལ་ཡ་ད་ཁོང་ཁྲོ་སླེབས་ཡིན་ནའི་ད་སོ་སོ་སེམས་འདུལ་ཐུབ་འདུག་བ། ཁོ་རང་ཚོ་ག་ཚོད་ཁོང་ཁྲོ་ཟ་ནས་ཁོ་རང་ཚོ་སེམས་འདུལ་ཐུབ་འདུག་ཟེར་གི་འདུག་དཔེ་ཆ་བཞག་ན་དང་པོ་སླེབས་འགྲོ་འདུག་བ་ལ་ཡ་རྒྱ་མི་འདྲ་ད་རྒྱ་སྐད་རྒྱབ་ཐོག་ནས་ཁོང་ཁྲོ་ཟ་གི་ཟེར་འདུག་ཨ་ནི་དང་པོ་སླེབས་སོ་སོ་ད་ཅིག་ཡོད་རུང་ང་རྒྱལ་རེད་ཅིག་ཡིན་ནའི་ཞེས་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་མང་པོ་གནང་གི་རེད། འདི་གང་གསུང་ཆོས་མང་པོ་ནི་བླ་མ་ལ་ཅིག་གང་གསུང་ཆོས་མང་པོ་གསུང་གི་རེད། འདི་འདྲ་གི་རང་བཞིན་ཞི་འགྲོ་གི་འདུག་གསུངས་འདུག་ད་ཁོང་ཁྲོ་ཟ་ནས་སྙིང་རྗེ་སྐྱེ་གི་ཟེར་འདུག་བ། ད་ཁ་སང་ང་ཚོ་གཏམ་བརྗོད་འདི་སྒང་ལ་ང་ཚོས་ད་ལྟ་ཤོག་བྱང་ཅིག་བཀྲམ་རེད་བ། ད་འདིའི་སྒང་ལ་ཡ་ད་ཆབ་སྲིད་བཙོན་ཟུར་ཁོ་རང་ད་ལྟ་ང་ཚོའི་བུ་མོ་ད་ལྟ་ཆབ་སྲིད་བཙོན་ཟུར་བཙུན་མ་ཅིག་ཡོད། ཁོ་རང་གིས་ད་ག་རང་གསུངས་ཡོད་རེད། ད་ཁོ་ཚོ་ལ་ཡ་ཁོང་ཁྲོ་ཟ་རྒྱུའི་མཚམས་ལ་སྙིང་རྗེ་སྐྱེས་ན་ད་ངས་ད་ང་རང་གི་སྡུག་བསྔལ་ག་ཚོད་འཕྲད་མིན་ད་ཁོ་ཚོ་གི་ད་སྡུག་བསྔལ་དེ་སེལ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་གསུངས་ཡ་དེ་འདྲས། ད་ཁོ་རང་ཚོ་ཚོར་བ་འདྲ་མང་པོ་ད་དེ་མི་གཅིག་གཅིག་པོ་མ་རེད། ང་ཚོ་མང་པོ་ལ་སྐད་ཆ་དྲིས་ཡིན་པ། ཁོ་རང་ཚོ་གཅིག་པ་གཅིག་རྐྱང་རེད་ཤག་ཚོར་བ་དེ། ད་ཁོ་ཚོ་ཁ་ཤས་བསམ་སོང་ཁོང་ཁྲོ་ཟ་གི་འདུག་ད་ཁོང་ཁྲོ་ཟ་གི་འདུག་དེ་ཡིན་ནའི་ལས་ད་ང་ཞི་འགྲོ་གི་འདུག་ཟེར་བྱུང་བ། ད་ད་ལྟ་རྒྱ་མི་མཐོང་དུས་ཙམ་པ་ཨ་འདྲ་ཅིག་བསམ་གི་མི་འདུག་ག་རེ་ཟེར་ན་ང་རང་ཚོ་གི་འདི་བྱས་ད་ཁོ་རང་ཚོ་ལ་སྙིང་རྗེ་སྐྱེ་གི་འདུག་ག་གེ་ཧ་གོ་གི་ཡོད་མ་རེད་ཟེར་བྱུང་བ། ད་ང་ཚོ་ལ་ཡིད་ཆེས་དང་དད་པ་ཡོད་རེད་ཟེར། ད་ཁོ་ཚོ་ལ་གང་ཡང་སྟོན་ཡ་ཡོད་མ་རེད་ཟེར་ནས་ཞུ་དོ། ཨ་འདྲས་ཀྱི་ད་ལྟ་སེམས་པའི་ནང་དཀའ་ངལ་དེ་ཅི་ཡང་མི་འདུག་ད་ཁོ་ཚོ་ལ། དེ་ལས་ལྷག་ང་ཚོ་ལས་ཁོང་ཚོ་དྲག་གི་མི་འགྲོ་བསམ། མཚམས་མཚམས་ང་ཚོའི་སྐད་ཆ་འདྲ་གོ་དུས་ཙམ་པ་ད་སོ་སོ་ལ་མནར་གཅོད་ཨེགས་ཕོག་དུས་ཙམ་པ་ལ་ཡ་ད་མི་ལ་ཁོང་ཁྲོ་ཟ་གི་རེད་བ། ད་ཅིག་སླེབས་དུས་ཙམ་པ་ཡིན་ནའི་ཁོ་རང་ཚོ་ལ་དེ་ཚོར་བ་དེ་མི་འདུག་བ། ཁོ་རང་ཚོ་ད་དེ་གཙོ་བོ་དེ་དེ་རེད་ད་ནི། དང་པོ་ལས་འགུལ་ནང་འཛུལ་དུས་ཙམ་པ་ནས་ཁོང་བསམ་པ་རྣམ་དག་རང་བྱས་ནས་ཕེབས་ཀྱི་ཡོད་རེད་བ། ད་བོད་ལ་ཡ་ལས་འགུལ་འདྲ་ཕེབས་དུས་ཙམ་པ་ཨ་ནི་བཙོན་ཁང་ནང་ལ་ཡ་སོ་སོ་མནར་གཅོད་ག་ཚོད་མྱངས་པ་ཡིན་ནའི་ལས་དེ་ཡིད་ཆེས་དེ་དད་པ་དེ་བཅས་བརླག་མ་སོང་། ཨ་འདྲ་ཡིན་དུས་ཙམ་པ་དེ་དཀའ་ངལ་ཅིག་འཕྲད་ཀྱི་མི་འདུག་གསུང་གི་འདུག་དེ་འདྲ་རེད་ཤག་ལགས་སོ། ད་འདི་ནས་མཐའ་མ་དེ་ད་ཚེ་མཚོ་མོ་ལགས་འདི་ཞུ་གི། ད་ད་ལྟའི་ཆ་ལ་ཡ་ད་ཅིག་ཆབ་སྲིད་བཙོན་པ་ཟུར་པ་ད་ཅིག་ད་ད་ལྟ་རང་དབང་ལུང་པ་ལ་གནས་བསྡད་རྒྱུ་དེ་ཚོ་གི་ད་སྤྱི་ཡོངས་ནས་བཤད་རོགས་བྱས་ན་གནས་སྟངས་ད་འཚོ་བའི་གི་གནས་སྟངས་འདི་ཅིག་ག་འདྲ་ཅིག་གཟིགས་ཀྱི་འདུག་ད་ད་ལྟའི་ཆར་ཅིག་སྤྱིར་བཏང་ནས་ལོ་མང་པོ་ཅིག་ང་རང་ཚོའི་གི་ལྟེ་གནས་ཁང་ངོས་ནས་ཀྱི་འདྲའི་ལས་འཆར་དེ་འདྲ་མང་པོ་ཅིག་ང་ཚོས་ཀྱི་ཅིག་ལག་བསྟར་བྱེད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་འཚོ་སྣོན་སྤྲད་ཡ་ལ་སོགས་པ་དང་། ཡང་ཅིག་ཆབ་སྲིད་བཙོན་ཟུར་ལ་ཡང་སེམས་ཁམས་རིག་པའི་ཐོག་ནས་ཡང་དེ་འདྲའི་དང་བླངས་དེ་འདྲའི་ཡང་ཡག་པོ་མཁས་དབང་དེ་འདྲའི་སེམས་ཁམས་རིག་པའི་གི་སྒང་ལ་མཁས་དབང་དེ་འདྲའི་སླེབས་པ་རེད་ཞེ་ན། ཡང་ཁོང་ཚོ་ལ་ཅིག་སེམས་ཁམས་རིག་པའི་ཐོག་ནས་ཡང་ཁོ་རང་ཚོ་སློབ་གསོ་རྒྱག་ཡ་ཡིན་ནའི་རེད། དེ་འདྲས་ཅིག་བྱེད་བསྡད་ཡོད་རེད། ད་ཡིན་ནའི་ཉེ་ཆར་ད་ལོ་ཁ་ཤས་ཤིག་ནང་ལོགས་ལ་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་ཆབ་སྲིད་བཙོན་ཟུར་མང་པོ་ཅིག་ཕ་གི་ལ་ཕེབས་ཡོད་རེད། འདིའི་རྐྱེན་གྱིས་ད་ཅིག་མང་པོ་ཅིག་ཕར་ཕེབས་བྱས། ཨ་ནི་ད་དེ་ལ་ང་ཚོ་འདྲ་བོ་ཆ་བཞག་པ་ཞིག་ན་ང་རང་ཚོའི་གི་སྔོན་མ་ད་ལོ་མང་པོ་ཅིག་གི་གོང་ནས་འགྲོ་བསྡད་རྒྱུ་ལས་འཆར་ཅིག་ཡོད་རེད། འདི་ཡང་ད་ལོ་ང་ཚོའི་གི་སྒོ་རྒྱག་ཡིན། འདི་སྒོ་རྒྱག་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་རེད་ལབ་ན། ཨ་ནི་ཅིག་ཆབ་སྲིད་བཙོན་ཟུར་མང་པོ་ཅིག་ཕར་ཕྱི་རྒྱལ་ལ་ཕེབས་ཙང་། ཨ་ནི་ཅིག་འཚོ་སྣོན་འདི་ཚོ་གི་ཅིག་ད་ཅིག་སྤྲད་ས་ཡང་ཡོད་མ་རེད་བ། ད་ཡིན་ནའི་གསར་པ་མང་པོ་ཅིག་སླེབས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་ཅིག་ཆབ་སྲིད་བཙོན་ཟུར་ནང་ལ་རྒན་འཁོགས་ཁ་ཤས་མང་པོ་ཅིག་ད་ལྟ་ལྷག་བསྡད་ཡོད་རེད། འདི་གས་ལ་ཡང་རོགས་པ་བྱེད་ཡ་དེ་ཡང་གལ་ཆེན་པོ་རེད། སྤྱིར་བཏང་ནས་སེམས་ཁམས་ཀྱི་ཡང་ད་ཅིག་ཐོག་ནས་དཀའ་ངལ་བཟོ་ཡ་ཅིག་ཡོད་ར། ཆབ་སྲིད་བཙོན་ཟུར་ནང་ལོགས་འདི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་ཡོད་མ་རེད་ལབ་ཡ་འདི་ཏག་ཏག་བསྡད་ཡོད་ན་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོའི་གི་སེམས་ཁམས་རིག་པའི་གི་མཁས་དབང་དེ་འདྲ་ང་ཚོའི་གི་ད་དངོས་བྱུང་གློག་བརྙན་ནང་ལོགས་ལ་བཅར་འདྲི་བྱེད་དུས་ཙམ་པ་ཁོ་རང་ཚོ་གི་ལོ་མང་པོ་ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བསྡད་བྱས། ཆབ་སྲིད་བཙོན་ཟུར་མནར་གཅོད་ཕོག་མྱོང་མཁན་མང་པོ་ཅིག་ལ་བཅར་འདྲི་བྱེད་དུས་ཙམ་པ་བོད་པའི་ནང་ལོགས་སྤྱིར་བཏང་ང་ཚོ་གཤིས་ཀ་དེ་འདི་རེད་བ། སྒེར་ཁ་ཅིག་གི་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་ཁ་གསང་ནས་བཤད་ཡ་དེ་ང་ཚོ་འཛེམ་ཡ་དེ་ང་རང་ཚོའི་གི་སྲོལ་རྒྱུན་ཐོག་ནས་ཡང་ཅིག་གོམས་གཤིས་ཅིག་ཆགས་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ལ་སེམས་ཁམས་རིག་པའི་ཐོག་ནས་ཡང་ང་ཚོ་སློབ་གསོ་ལེན་དུས་ཙམ་པ་ལ་མང་པོ་ཅིག་སོ་སོ་མར་བཤད་དགོས་ཁེལ་གྱི་ཡོད་རེད་བ། ཨ་ནི་དེ་ག་ལ་ཨེམ་ཆི་ཡིན་ནའི་གི་ཅིག་མི་དང་པོ་མཐོང་མ་མྱོང་མཁན་དེ་མདུན་ལ་ཅིག་སྐད་ཆ་ཚང་མ་མར་ཅིག་བཤད་དུས་དེ་ཁོ་མ་བདེ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཡིན་ནའི་འདི་གི་ཡང་ཅིག་ཁ་ཤས་ལ་ཆོས་ཕྱོགས་ཐོག་ནས་ཏན་ཏན་ཁྱད་པར་ཅིག་འགྲོ་གི་ཡོད་རེད། ཡིན་ནའི་ཡང་ཁ་ཤས་ལ་ཡང་དེ་འདྲས་ཅིག་དེང་དུས་ཀྱི་ཡང་ཅིག་ཡོད་ར། སྨན་བཅོས་བྱེད་ཡ་གི་དེ་བརྒྱུད་ནས་ཀྱི་སྨན་བཅོས་སྤྲད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཕྱི་ཟླ་6་པའི་གི་ཚེས་26་འཛམ་གླིང་མནར་གཅོད་ཉིན་མོ་གི་འདི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་བཀའ་མོལ་གནང་མཁན་འདི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མང་ཚོགས་འཕྲོད་བསྟེན་གྱི་ཁྱབ་ཁོངས་ལ་ཡ་ད་ལྟ་མནར་གཅོད་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད་བསོད་ནམས་སྒྲོལ་མ་ལགས་དང་། ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་གཉིས་ཡིན། ཨ་ནི་ད་ནས་ད་ལྟ་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་མཇུག་བསྒྲིལ་བའི་རྗེས་ལ་ཡ་ད་ལྟ་གོང་དུ་བགྲོ་གླེང་ཞུས་པ་ནང་བཞིན་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ནོར་བུ་ཞེས་པའི་གི་གཏམ་བརྗོད་འདི་གི་གློག་བརྙན་འདི་དང་ད་ག་ནང་བཞིན་གྱི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ད་ལྟ་བཟོ་སྐྲུན་གནང་བའི་ཨ་ནི་ད་ལྟ་མནར་གཅོད་ཀྱི་ཉིན་མོ་འདི་དང་འབྲེལ་བའི་སྐོར་ལ་ཡང་གློག་བརྙན་ཅིག་ཟུར་འདོན་ཅིག་འདུག་ཞེས་ད་ལྟ་བགྲོ་གླེང་གི་ལས་རིམ་འདི་ཚར་བའི་རྗེས་ལ་ཡང་འདུག་ཞེས་གཟིགས་འབུལ་གནང་ཡིན་པས། ཨ་ནི་ཚང་མས་ཀྱིས་ཨ་ནི་འདུག་གཟིགས་གནང་ཡ་འདུག་ཐུགས་མ་བསྙེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།